འོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ངས་ཁ་སང་སོ་དང་པོ་ངས་ཡང་བསྐྱར་བརྙན་ཐུང་ཅིག་བཟོས་པ་ཡིན། ད་གང་ལྟར་དང་པོ་སྤྱི་ཟླ་9་པའི་གི་ཚེས་29་ཆགས་བསྡད་ཡོད་རེད། ད་དེ་རིང་སྤྱི་ཟླ་9་པའི་གི་ཚེས་30། ད་སྤྱི་ཟླ་9་པའི་གི་ཚེས་30་2022། ད་དེ་རིང་ཉི་མ་དེ་ཞོགས་ཀས་ད་ངས་ད་ལྟ་ཡང་བསྐྱར་མདང་དགོང་གི་འདི་ལ་ཡ་ད་གང་ལྟར་མུ་མཐུད་ནས་བཀའ་མོལ་དང་ལྷག་བསྡད་པ་དེ་འདྲ་ཡོད་རེད། ད་དུ་བ་ཅིག་དེ་འདྲའི་གི་ཁ་ཐུག་ཁ་ཐུག་དྲན་པ་དེ་གི་དེ་མར་ཅིག་བཤད། སྤྱི་ཚོགས་ནང་ལ་མར་ཤེར་བྱེད་དགོས་ཡ་ཅིག་དང་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། བསམ་བློ་ག་ནས་བཏང་པ་ཡིན་ནའི། འདི་ངས་ད་ལྟ་ངས་མར་ཐོན་རྗེས་ང་ལ་ཡང་དངུལ་ཐོལ་པ་རག་ཡ་ཅིག་དང་གཅིག་གི་འདིའི་ཐོག་ནས་ངས་ལྟོ་གོས་བཟོ་གི་ཡོད་ཀྱི་མ་རེད། ད་ལྟའི་སྤྱི་ཚོགས་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡ་ཅིག་ཅིག་དངོས་གནས་ཅིག་2016་ནས་བྱས་ནས་ད་ལྟ་བར་དུ་ད་དེ་གསོ་མ་ཐུབ་ཡ་ཅིག་ད་ལྟ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་ཅིག་སྐུ་ལས་བསྐྱོན་ནས་རེད་བ། ད་ང་ཚོ་རྟག་པར་བཤད་བསྡད་ཡོད་རེད་ད། གལ་ཆེ་ཤོས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་བཙན་བྱོལ་ལ་ཕེབས་ནས་ད་མཛད་འཕྲིན་ག་འདྲས་བསྐྱངས་ཡོད་རེད། འདི་གི་དེ་ང་ཚོ་མི་མང་གིས་ད་མཐོང་ཐུབ་ཡ་ཞིག་རེད་བ། དེ་གི་དེ་དངོས་གནས་ཅིག་ད་ད་ལྟ་མི་རབས་གཞོན་སྐྱེས་ཡོང་མཁན་གྱིས་ད་འདི་གི་དེ་གི་ད་ལྟ་ང་ཚོ་ད་སྟོན་དགོས་ཡ་ཞིག་རེད་བ། ཤེས་དགོས་ཡ་ཞིག་རེད་བ། ད་ང་ཚོའི་མི་ཐོག་འདི་ང་ད་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲས་ཅིག་སྐུ་ལས་བསྐྱོན་ཡོད་རེད་ད། དེ་བསྐྱོན་ནས་ད་གང་ལྟར་1960་ནས་བྱས་ནས་གང་ལྟར་ད་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ། ང་ཚོ་མི་རིགས་ཀྱི་གཅིག་གི་དོན་དག་ལ་ཡ། ང་རང་ཚོ་གི་རིག་གཞུང་གཅིག་གི་དོན་དག་ལ་ཡ། ད་གང་ལྟར་འདི་མ་བརླག་ཡ་ཆེད་དུ་བོད་མི་སྒྲིག་འཛུགས་བཙུགས། དེ་ལ་དཔེ་འཛམ་བུ་གླིང་ལ་ངོམ་ཆོག་ཡ་གི་ད་ངས་ཞུས་པ་ནང་བཞིན་དམངས་གཙོ་གསོལ་རས་གནང་། དེ་འདྲ་ཅིག་ལ་ཧྲ་ཐག་ཐག་བྱས་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་ལྟར་ཉེ་ཆར་ད་ལན་ཟླ་ཉིན་ཟེར་བ་རེད་བ། བཀའ་ལན་བཀའ་ཡིག་གཉིས་ནང་ཤོག་གུ་གཉིས་གནང་བའི་འདི་ནང་ལ། ཅིག་རྒྱལ་བ་རིམ་བྱོན་ནས་ད་ཅིག་བྱུང་བསྡད་པའི་གི་ད་བསྐྱངས་བསྡད་པའི་གི་དེ་འདྲའི་གི་ད་བོད་བསྟན་པ་ཆེད་དུ་བོད་གཞུང་བསྐྱངས་བསྡད་འདི། དེ་འདྲའི་ཅིག་གི་ད་སྟོང་ཆ་དེ་མ་ཡོང་ཡ། སྟོང་ཆ་མི་མངོན་ཡ་ཆེད་དུ་དེ་འདྲའི་གི་སྤོབས་པ་ཅིག་ཡོད། དེ་འདྲའི་ཅིག་གི་སྤོབས་པ་ཡོད་ན་ཡང་ཡིན་ན་ཡང་ད་ལན་མི་ངན་རེ་ཟུང་ཅིག་གིས་མཁྲེགས་བཟུང་བྱས་ནས་ད་གང་ལྟར་ཅིག་དེ་ནི་དོན་དག་མེད་པའི་ད་བཅའ་ཁྲིམས་ལ་བསྒྱུར་བཅོས་བཅའ་ཁྲིམས་ལ་ཡ་འགྲེལ་བཤད་ལོག་པ་བརྒྱབ་ནས་ད་གང་ལྟར་མ་ད་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཆོག་གི་མེད་ན་ཡང་ད་སོ་སོ་སྒེར་གྱི་ན་ཚའི་དོན་དག་ལ་ད་གང་ལྟར་སོ་སོ་གི་སྒེར་གྱི་དོན་དག་ལ་ད་ཕུད་པ་རེད་བ་ད། རེད་བ་ད། འཕོ་འགྱུར་བཏང་བ་རེད་བ་ད། དེ་ནས་དུས་དེ་ནས་ཡིན་ད་རྙོག་དྲ་བྱུང་སོང་བ། སྤྱི་ཚོགས་ནང་ལ་བྱུང་ཡ་དེ་ནས་བྱུང་སོང་བ། འདི་བྱེད་མཁན་འདི་གི་འདི་ག་འདྲས་བྱུང་བ་རེད། རེད་བ། གཞན་པ་གང་ཡང་མ་རེད་བ། ད་ང་ཚོ་ཉིན་ཞག་དེ་ད་ང་ཚོ་མང་པོ་ཅིག་བཤད་ཚར་སོང་བ་འདི་གི་འདི་སྐོར་ལ་ཡ། རེད་བ། འདིའི་ད་ལྟ་དཔེར་ན་དེ་འདྲའི་ཅིག་གི་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་གསལ་པོ་ཞེ་པོ་ཅིག་མི་ཚང་མས་ཧ་གོ་བསྡད་ཡ་ཅིག་སྤྱི་འཐུས་གྲོས་ཚོགས་ཡ་ཚུགས་ཡོང་དུས་ནས་གང་ལྟར་མི་ཚང་མ་ལོ་ཅིག་ཟིང་བསྡད་བཟོ་ཡ་ཅིག་ཆགས་བསྡད་སོང་། འདི་ཟིང་བསྡད་བཟོ་མཁན་འདི་གི་ཚང་མ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་སླེབས་ནས་ད་གང་ལྟར་མི་འདི་གི་ཆོས་བརྒྱུད་གཅིག་ཏུ་འདུས་སྡོད་གཅིག་ཏུ་འདི་གི་གཙོ་བོ་བྱས་ནས་ད་གང་ལྟར་ཟིང་བསླངས་བསྡད་ཀྱི་འདུག་བ། ལས་ཡག་ཅིག་ག་རེ་མི་འདུག་བ། དོན་དག་ཡང་སྙིང་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་གུས་བཀུར་ཞུ་མཁན་མི་འདི་གི་འདི་གང་ལྟར་ནག་པོ་བཟོ་ཡ། ཁོ་ལ་ཡ་ཅིག་མིང་ཆེན་བཟོ་ཡ། ཁོ་ལ་ལམ་འགྲོ་མ་ཡོང་ཡ། ལམ་ལྷོང་མ་ཡོང་ཡ་བཟོ་གི་འདུག་བ། རེད་བ། ད་ད་ལྟ་ངས་དེ་རིང་ཞུ་དགོས་ཡ་རྒྱུ་མཚན་དེ་ཁ་སང་ངས་མདང་དགོང་ངས་བཤད་ཡོད། བཤད་དགོས་ཡ་རྒྱུ་མཚན་དེ། ད་ལྟའི་གི་སྤྱི་འཐུས་ཚོགས་གཙོ་ད་ལྟའི་ཟེར་གི་མེད། ད་དཔེར་ན་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། མི་འདི་འདྲའི་གཅིག་གིས་ད་ག་ད་བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ་མཉམ་དུ་ལ་ཁ་བསྒྲིགས་ནས་དེའི་རྒྱབ་ལོགས་ལ་ད་ག་ད་སྡོད་སྡོད་ཅིག་ཏུ་འདི་གས་བསྡད་ནས་ད་ག་ད་གཙོ་བོ་ལྡི་ལི་ཆུ་ཁ་མི་འདི་གས་རེད་བ། ད་ག་ད་རེད་བ། སྐད་ཆ་ཁ་ཐུག་བཤད་པ་ཡིན་ན། དེ་འདྲའི་གཅིག་གིས་ཁོང་ཚོ་གི་རྒྱབ་ལོགས་ལ་མི་ངན་རེ་ཟུང་ཡོད་རེད། ད་མང་པོ་ཡོད། ད་འདི་གི་དཔེར་ན་འདི་ཚོ་རེད་བ། ད་དཔེར་ན་ཤུགས་ལྡན་བསྟེན་མཁན་ཡོད་རེད། འདི་ནང་ལ་ད་ཉམས་པ་ལ་སོགས་ཚང་མ་འདི་ན་འཛུལ་ནས་གང་ལྟར་འགྲེལ་བཤད་ག་འདྲ་མི་འདྲ་18་བརྒྱབ་ནས་གང་ལྟར་བོད་མི་སྒྲིག་འཛུགས་འདི་གང་ལྟར་མེད་པ་བཟོ་ཡ་རྩིས་རྒྱག་གི་འདུག་བ། རེད་བ། ད་དཔེར་ན་བསམ་བློ་ཞིག་བཏང་དང་། ཁྱེད་རང་ཚོ་ད་དཔེར་ན་མངའ་རིས་ཀྱི་མི་ཁག་ཅིག་གིས་ཀུན་དགའ་འཕྲིན་ལས་ད་ཁྱེད་རང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་ཞུ་བའི་སྐབས་18་བཤད་བསྡད་ཀྱི་འདུག་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དུས་སྒང་ལ་ཁྱོད་ཚོ་འཇམ་ཐིང་བསྡད་ཀྱི་འདུག་བ། ཡན་ཡན་འདུག་བ་ལ་ཚིག་གཅིག་གང་བཤད་ཀྱི་མི་འདུག་བ། བརྟན་བཞུགས་ཕུལ་ཡས་ཡོད་དུས་སྒང་ལ་ཡར་མདུན་ལ་ཐོན་ཡས་ཡོད་ད་ཐོན་བྱས་པའི་ཞུ་བ་ཞིག་པའི་ཡར་མཎྜལ་བཀྱག་ག་བྱས་པའི་ཅིག་ཞུ་བ་བྱས་ཡོད་འདུག་བྱས་ཅིག་བྱེད་ཀྱི་འདུག་བ། གཟབ་སྤྲོས་རེ་བརྒྱབ་བྱས། དེ་འདི་ལ་དག་གི་མ་རེད། དམ་ཚིག་གཙང་མ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་ཅིག་གི་བརྩི་བཀུར་ཡོད་ན། སོ་སོ་རྒྱལ་བ་བླ་མ་ལ་ཡ་འདི་འདྲའི་བརྩི་བཀུར་ཡོད་ན་དམ་ཚིག་གཙང་མ་དགོས་རེད། རེད་བ། དམ་ཚིག་མ་གཙང་ན་ག་རེ་མོ་ག་རེ་གཟབ་སྤྲོས་བརྒྱབ་ན་ག་རེ་མོ་ག་རེ་རྒྱས་སྤྲོས་བྱས་བྱས་ན་ཕན་ཐོགས་ཡོད་མ་རེད། ལམ་འགྲོ་རེད། ལམ་ལྷོང་ཡོང་གི་མ་རེད། དེ་གི་དེ། འདི་ང་ཚོ་སྤྱི་ཚོགས་ནང་ལ་མི་མང་གིས་མཁྱེན་དགོས་ཀྱི་འདུག་རེད་བ། ད་ལྟའི་ཀུན་དགའ་འཕྲིན་ལས་དང་ཁྱེད་རང་ཚོ་གི་བྱེད་སྟངས་འདི་གིས་ད་པད་མ་འབྱུང་གནས་དང་ཁོ་གཉིས་གཉིས་ལ་འདི་རེད་ཟེར་བྱ་དགའ་སྤྲད་ཀྱི་ཡིན། ཞུ་བའི་སྐབས་18་ཡིན་པས་ཟེར་བསྡད་འདི། ཁ་ཚ་ཀུན་དགའ་འཕྲིན་ལས་ཀྱིས་བཤད་སོང་ཨ། ག་རེ་བཤད་ཡོད་རེད། ང་ཚོ་ཚིག་གཅིག་ལབ་མེད། དཔེར་ན་ཁྱེད་ཚོ་པའི་ཞུ་སྤྲད་བྱས་སོང་། རེད། སྐུ་ངོ་སྤེན་པ་ཚེ་རིང་ད་ལྟའི་གི་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་སྔོན་མ་དོན་གཅོད་ལ་གནས་དབྱུང་བཏང་རྗེས་ང་ཚོ་གི་མི་མང་ལ་བྱ་དགའ་སྤྲད་དགོས་རྒྱུ་མཚན་མང་པོ་ཡོད་རེད། བློ་བཟང་སེང་གེ་གིས་དམིགས་བསལ་གྱིས་ཁོ་སྡང་ཟུག་བྱས་ནས་མ་བིན་བཤད་ནས་དྲང་པོ་མ་བྱས་པའི་བྱས་ནས་ད་གང་ལྟར་སྐད་ཆ་ཉག་ར་ཉོག་རེ་བཤད་ནས་གང་ལྟར་ཁུངས་འཁྱོལ་མ་སོང་ཨ། ཤོག་གུ་1028་བཏོན་སོང་ཨ། ཁུངས་མ་འཁྱོལ་ཙང་། སྐད་ཆ་ག་རེ་བཤད་རུང་མ་བཤད་རུང་འགྲེལ་བཤད་རྒྱབ་ཡ་མི་འདུག་བ། སུ་གཅིག་ལ་རྒྱབ་ཡ་བྱུང་མ་སོང་ཨ། དེ་འདྲའི་གཅིག་གི་སྟོན་ད་ག་ད་མ་སྤྱི་ཚོགས་ནང་ད་ག་ད་མི་མང་གིས་ཧ་གོ་ནས་ཨ་ནི། སྐབས་དེ་དུས་ད་དོན་གཅོད་ཟུར་པ། དོན་གཅོད་ཟུར་པ་རེད་དེ་ད་ལྟའི་ལས་ཐོག་སྲིད་སྐྱོང་། ད་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་དངོས་གནས་དྲང་བདེན་གྱི་རྒྱབ་ལངས་བྱས་མི་མང་ཚང་མས་ཀྱི་ད་ག་ད་མང་མོས་གཅིག་གི་ད་ག་ད་ག་ཚོད་རེད་གསོལ་སྟོན་བཤམས་པ་རེད། དེའི་གནད་འགག་ཡོད་རེད། མི་མང་གིས་སྲིད་སྐྱོང་གིས་དྲང་པོ་བྱེད་ཀྱི་མི་འདུག་ཅེས་མི་མང་ལ་བརྡ་ལན་སྤྲད་པ་ཡོད་རེད། ད་ག་ནང་བཞིན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ཆ་བཞག་པ་ཡིན་ན་མ། སྐབས་དེ་དུས་ད་བདེ་སྲུང་བཀའ་བློན་མ་ཐོབ་རྒྱག་དགོས་རྒྱག་དུས་ག་སོ་རེད་མ་དེ་ཞུ་དགོས་རྒྱུ་མཚན་དེ་གསལ་པོ་ཡོད་རེད། རེད་བ། དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། ཁྱོད་ཚོ་ཡང་མི་མང་ལ་མགོ་སྐོར་ཡ་དཀྲུག་ཤིང་དེ་འདྲ་རྒྱག་གི་འདུག་བ། ཁྱེད་རང་ཚོ་རྒྱག་གི་འདུག་བ། སྨན་རྩིས་ཁང་ལོ་100་འཁོར་བའི་གི་དུས་དྲན་ལ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་། གསལ་པོ་ཞེ་དྲག་གསུངས་ཡོད་རེད། འདུག་ད་ལྟ་ཡིན་ན་བརྙན་འཕྲིན་མཇལ་ཡ་ཡོད་རེད་དེ་ག་དེ། སྐབས་དེ་དུས་དེ་འདྲ་ཅིག་བཀའ་གནང་ནས་ད་སྐྱབས་མགོན་རིན་པོ་ཆེ་ག་ད་ཐུགས་ཕམ་ཡ་བཟོས་ཡོད་རེད། ཐུགས་ཕམ་བཟོས་དེ། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་འདི་ངས་འགན་གསོ་གི་མི་འདུག་བྱས་ནས་མར་དགོངས་པ་ཞུས་ཡོད་རེད། དེ་དུས་བློ་བཟང་སེང་གེ་གིས་སྲིད་ཟུར་བློ་བཟང་སེང་གེ་འདི་གི་ཕྱོགས་གཏོགས་ད་ཁྱེད་རང་ཚོ་གི་བཀའ་བློན་ནང་ཁག་ཅིག་གིས་ལས་ཀ་ཡག་པོ་མ་བྱས་པ་རེད་བ། འོ་ད་ག་ད་འདི་འདྲས་ཀྱི་འདྲ་མི་འདྲ་18་བྱས་ནས་ཏག་ཏག་བྱེད་ཀྱི་མེད་ཙང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ལབ་པ་དེ་མ་ཉན་ཙང་དགོངས་པ་ཞུས་པ་རེད། རྒྱུ་མཚན་མང་པོ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་མི་ག་ད་དྲང་པོ་དྲང་བཞག་བྱས་ཡོང་དུས་ག་ལ་ག་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཏག་ཏག་འགྲོ་ཡོང་དུས་ག་ལ་དེ་མི་མང་གིས་ཧ་གོ་ནས་ག་ད་གསོལ་སྟོན་བཤམས་པ་རེད། དེ་འདྲའི་ཅིག་ལ་གསོལ་སྟོན་བཤམས་ས་ཅིག་ལ་ང་ཚོ་གང་ལབ་མེད་ཞུ་བ་ག་བྱས་བྱས་སོ་སོ་འདུ་བྱས་བྱས་འདི་འགྲན་བསྡུར་བྱེད་ཀྱི་འདུག་བ། ལྐུགས་པ་རེད་ལྐུགས་པ། འབྲོག་པས་འབྲོག་རྟ་བསྟན་གྱི་ཡོད་རེད། ཡང་མེད་ན་ནི་ཨ་བུ་ཧོར་གྱིས་ཧོར་རྟ་བསྟན་དགོས་བ། ད་ང་ཚོ་བོད་པའི་སྐད་ཆ་བརྗོད་བ། འོ་སྐད་ཆ་འདི་རེད་ད། མགོ་མ་ཚོས་ནས་སྐད་བཤད་ཡོང་གི་འདུག་བ། སྐད་ཚང་མ་ཉ་དང་ཉུང་མ་ཚང་མ་སྤྲད་ནས་བཤད་ཡོང་གི་འདུག་བ། དེ་ནས་མ་རེད་བཤད་སྟངས་དེ། བྱས་ཙང་ངས་མདང་དགོང་བཤད་དེ་བཤད་དགོས་ཡ་དེ། ཀུན་དགའ་འཕྲིན་ལས་གཅིག་དེ་ནས་བྱམས་པ་ཡོན་ཏན་གྱི་གཉིས། ཁྱེད་རང་ཚོ་མི་ཁ་ཤས་ཅིག་གིས་ད་གང་ལྟར་སྤྱི་ཚོགས་ནང་ལ་ཅིག་ཡིན་མདོག་མདོག་ཅིག་ཕར་རྒྱུག་ཚུར་རྒྱུག་ཞེ་པོ་ཅིག་བྱས་ཅིག་གང་ལྟར་ཆབ་སྲིད་ནག་པོ་འཁྲབ་བྱས་གང་ལྟར་སྤྱི་ཚོགས་ནང་ལ་དཀྲུག་ཤིང་ཁྱོད་ཚོ་རྒྱག་གི་འདུག་སྐད་ཆ་འདི་རེད་ངས་བཤད་དགོས་ཡ་དེ། རེད་བ། དངོས་གནས་དྲང་གནས་མངའ་རིས་མི་མང་ཉམ་ཆུང་ཅིག་བསྡད་དེ་ངས་མི་དེ་གི་དེ་གང་ལྟར་མགོ་སྐོར་བཏང་ཅིག་སྐད་ཆ་སྙན་པོ་ཁ་གྲག་མི་འདྲ་བཤད་ནས་གང་ལྟར་མགོ་སྐོར་བཏང་ཅིག་ཞེ་པོ་ག་ཅིག་སེམས་ཤུགས་ཡོད་མདོག་མདོག་བྱས་ནས་དེ་མ་ཕན་རེད་བ། རེད་བ། གང་ལྟར་སུའི་རྐུབ་གཡོག་རྒྱུག་གི་ཡོད་རེད། སུའི་ཆེད་དུ་བྱེད་ཀྱི་ཡོད་རེད་ཁྱེད་རང་ཚོ། བསམ་བློ་ཡག་པོ་བཏང་དང་། ཀུན་དགའ་འཕྲིན་ལས་ཆ་བཞག་པ་ཡིན་ན་བལ་ཡུལ་ནང་བསྡད་ས་དེ་ཁྱེད་རང་སྡོད་ས་དེ་འབའ་བ་ཡེ་ཤེས་ཀྱིས་ད་ཕ་གིའི་ནང་བསྡད་ནས་གང་ལྟར། འདི་ཚོའི་རྐུབ་གཡོག་རྒྱུག་འདི་ཚོ་གི་ད་སྔོན་མ་གི་ན་ཚ་རྙིང་པ་དེ་ཁྱེད་ད་གང་ལྟར་ཁམས་པ་ཡིན་དོ་ཞེས་བཤད་ཡོང་གི་ཡོད་རེད་བ། རེད་བ། དཀྲུག་ཡ་འདི་ནས་དཀྲུག་ཡོང་གི་འདུག་བ་སྤྱི་ཚོགས་ཚང་མ། རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་སྡུག་ན་སྡུག་མཉམ་དུ་གསུངས་ཡོང་དུས་སྒང་ལ་དེ་འདྲའི་ཅིག་གི་རྒྱབ་ལོགས་ལ་མི་རིགས་ཁ་ཤས་ཅིག་གིས་ད་ལྟ་དཀྲུག་ཡོང་གི་འདུག་བ། མ་བདེ་བ་བཟོ་ཡོང་གི་འདུག་བ་སྤྱི་ཚོགས་ནང་ལ་ཡ། ད་མཐོང་གསལ་རེད་བ། ང་ཚོ་ནིའུ་ཡོག་བསྡད་མཁན་མི་མང་ཚང་མས་ཀྱི་ཀུན་དགའ་འཕྲིན་ལས་དེ་ཁྱེད་རང་ཚོ་ག་འདྲ་ཡིན་པ་དང་ཚང་མས་མཐོང་བསྡད་ཡོད་རེད། ཧ་གོ་བསྡད་ཡོད་རེད། བཤད་མ་དགོས་བྱུང་ན་བཤད་མ་དགོས་བསམ་བསྡད་ཡོད་རེད་ང་ཚོ་ཚང་མས་ཀྱི། འདི་བྱེད་ཀྱི་མི་འདུག་བ། ཞེ་པོ་ཅིག་མར་དོན་བྱེད་པའི་དགའ་རུ་བྱེད་པའི་བྱེད་རྒྱུ་བཏང་སྟངས་བཤད་བྱས་བཤད་ཡོད་ཟེར་ནས་འདུག་ལྟ་ད། དཔེར་ན་ཀུན་དགའ་འཕྲིན་ལས་ལ་ཁྱེད་རང་ཚོ་ཁ་ཤས་ཅིག་འདུག་ལྟ་ད། ད་ལྟ་བར་དུ་ལས་ཀ་ག་སྤྱི་ཚོགས་ནང་ལ་ག་འདྲ་སེ་བསྡད་ཨ་རི་སླེབས་ནས་ག་འདྲ་སེ་མི་ཚེ་སྐྱེལ་གྱི་ཡོད་རེད། བསམ་བློ་ཡག་པོ་བཏང་དང་སོ་སོ་ཧ་གོ་གི་རེད་བ། ག་རེ་བྱས་བྱས་ཡོད་རེད། ག་རེ་མི་ཚེ་སྐྱེལ་ཡོད་རེད། ག་འདྲ་སྐྱེལ་གྱི་ཡོད་རེད། ད་མཐོང་གི་རེད་བ། ང་མཐོང་བསྡད་ཡོད། ད་ང་ཚོའི་ཚང་མས་མ་མཐོང་བ་མ་རེད། མཛུབ་མོ་ལྔ་གྲངས་ཀ་མ་བསྡད་པ་གང་ཡང་མ་རེད་ད། ང་ཚོ་གཅིག་གིས་གཅིག་ལ་ཡ་སྡུག་ཅག་བཤད་མ་དགོས་པ་བྱུང་ན་ཡག་པོ་རེད་བ། ཡག་གི་རེད་བ། ཁྱེད་རང་བཤད་ཀྱི་འདུག་བ། བོད་པས་ང་ཚོ་བའི་ཞུ་བའི་ལབ་ཀྱི་འདུག་སྟེ། སོ་སོའི་མི་གི་རྒྱབ་ལོགས་ཁུག་ཀྱོག་འདུག་བ། དེ་ལྐོག་ལྐོག་སུད་སུད་ལས་འདྲ་མི་འདྲ་18་བྱས། ད་ངས་ཞུ་དགོས་གཙོ་བོ་དེ། མངའ་རིས་མི་མང་ལ་མགོ་སྐོར་བཏང་། མངའ་རིས་མི་མང་ཉམ་ཆུང་དེ་ག་དེ་དཀྲུག་དཀྲུག་ཡོང་གི་འདུག་བ། སྤྱི་ཚོགས་ནས་འཐེན་འཁྱེར་བཟོ་ཡོང་གི་འདུག་བ། འདི་མ་རེད་བ། བྱེད་སྟངས་འདི་ནི་མ་རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ། དངོས་གནས་རྒྱལ་བ་རིན་པོ་ཆེ་གི་བརྩི་སྲུང་བཀའ་སྒྲུབ་བྱས་པ་ཡིན་ན། ཕན་པའི་ལན་དུ་མཆོད་པར་བྱ་བ་ནི། ཨེ་ནི་བས་ད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་དགོས་ཀྱི་རེད་བ་ད། རེད་བ། འོ། བྱས་ན། འདི་འདྲས་བྱས་ཡག་ལ་ཡ་གཅིག་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་གཅིག་འདི་འདྲས་ཅིག་ཡོད་ན། སེམས་ནང་བརྩེ་བ་དང་གདིང་ཡོད་ན། ད་དངོས་གནས་འདི་གི་ཅིག་ཞི་འཇམ་ཡོང་ཡ། མངའ་རིས་འདི་གི་རུག་རུག་བཟོ་ཡ། དཔེ་བོད་པ་ནང་ཚོགས་རུག་རུག་བཟོ་དགོས་བྱེད་དགོས་རེད་མ་གཏོགས་ཅིག་གི་ཅིག་སྤྱི་ཚོགས་གཏོར་བཤིག་བཏང་མཁན། སྤྱི་ཚོགས་དངོས་གནས་ཅིག་འདི་ང་ཚོ་བོད་མི་སྒྲིག་འཛུགས་ཁོ་རང་དཔེ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པ་འདི་དཔེ་ནི་སྦོ་ལུག་ནས་ཧྲག་ཧྲག་ཧྲུག་ཧྲུག་བཟོས་འགྲོ་བསྡད་མཁན་མི་གཅིག་ལ། ཞུ་བོ་ཁ་18་ཡིན་ཟེར་བའི་མིང་སྙན་པོ་བཏགས་ཅིག་གང་ལྟར་སྤྲད་ཡ་འདི། ད་ཏག་ཏག་ཅིག་བསྡད་ཀྱི་འདུག་པས། ང་ཚོ་འདུག་བསམ་བཏང་དང་། ང་ཚོ་མི་མང་བསམ་བཏང་དང་། རེད་བ། དངོས་གནས་གཅིག་ད་ལྟ་ཁྱེད་རང་ཚོ་གི་རྒྱབ་ལོགས་ལ་བསྡད་བསྡད་མཁན་མི་སྒེར་གྱི་དངོས་གནས་ངན་པ་ལ་སོ་ནང་འཛུལ་ནས་ད་སྐད་ཆ་གཅིག་ཆོ་ཡོད་ལ་མེད་ལ་ཚང་མ་བཤད་ནས་གང་ལྟར་གཅིག་སྐད་ཆ་གཅིག་ག་རེ་ཟེར་དགོས་རེད། གཅིག་དཔེ་སྒྲོ་བཏགས་ནས་བཤད་བསྡད་མཁན་ཤེས་ཤེས་རེད་འདུག་བ། ངས་ཁ་སང་ཞུས་ཚར་ཡིན། ཚེ་བརྟན་འོད་ཟེར་མཁན་མི་རབ་གསལ་བཟོ་འདྲ་འདི་གིས་དཔེ་ཞུ་བོ་ག་བྱས་ཡིན་པས། ང་དཔེ་རྒྱུན་ལས་ཟུར་པ་ཡིན་ན་ཡ་ཧ་ལས། རྒྱུན་ལས་ཟུར་པ་ནི་ག་རེ་ཧ་ལས་ཡོད་རེད། ལས་ཀ་བྱེད་སྟངས་དེ་འདྲ་མ་རེད་བ། བོད་ཡིག་ཀློག་དུས་སྒང་ལ་བོད་ཡིག་དཔེ་རྒྱལ་བ་རིན་པོ་ཆེ་བཀའ་ཡིག་དེ་འགྲེལ་བཤད་ལོག་པ་བརྒྱབ་ནས་བཏང་ཡོད་བཤད་ཡོང་གི་འདུག་བ། ཕར་བཤད་དེ་ཚུར་བཤད་ཡོང་གི་འདུག་བ། ཧམ་པ་རེད་བ། ཧམ་པ་བཤད་ཡོང་གི་ཧམ་པ་རང་བཤད་ད་ཅིག་རེད། དམངས་གཙོ་རེད། དམངས་གཙོ་ལ་འགན་ཅིག་འཁྱེར་དགོས་རེད། འཁྱེར་སྟངས་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། ཁྲིམས་ཅིག་ཡོད་རེད་བ། རེད་བ། བྱས་ཙང་ངས་ཞུ་དགོས་ཡ་དེ་པད་མ་འབྱུང་གནས་དང་ད་ལྟ་གི་ཨ་ཅེ་རེ་ཞིག་ཕུན་ཚོགས་ཟེར་མི་དེ་གི་དངོས་གནས་དྲང་གནས་དཔེ་ད་དཔེ་དེ་འགན་སྤྱི་ཚོགས་ལ་འགན་མ་འཁྱེར་བ། སོ་སོ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་ནས་ཟ་འཐུང་མིང་བཟོ་ས་ཅིག་གི་རྐུབ་བཀྱག་སྒང་ལ་ཡ་སྐྱག་པ་བཏང་ཅིག་ད་ད་ལྟ་ཕྱིན་སོང་ང་། ད་སྐྱག་པ་དྲི་མ་ས་ད་ད་བསྡད་འདུག་དྲི་མ་ཁ་ཡ་ཁ་གི་འདུག་བ། ད་ད་ལྟའི་སྤྱི་འཐུས་ནང་ལྟོས་དང་ག་རེ་བྱེད་ཀྱི་འདུག་སྐད་ཆ་ཁ་སྙན་པོ་ཞུ་བཤད་ཁ་བྱས་ནས་མ་བྱས་ན། སྤྱི་འཐུས་ཚོ་གི་བཤད་ཁ་བྱས་ན་མ་བྱས་ན། གང་ལྟར་ཡ་ཀ་རེ་ཀོ་རེ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞེ་ས་མ་བྱས་དབུ་མགོ་ཞུས་ནས་མགོ་སྐོར་བཏང་ནས་ཡར་སླེབས་རེད་བ་ད། ཡར་སླེབས་ད་གང་ལྟར་ལས་ཀ་ག་རེ་བྱེད་ཀྱི་འདུག་ལྟ་ད། ད་ལྟ་རང་འཇགས་བྱེད་ཀྱི་འདུག་བ། ཁ་ཡིག་ཆ་ཨང་གསུམ་བཟོ་དགོས་པ་ཕྱིན་ཅི་བས་ད་དེ་གི་རྙོག་གླེང་བཟོ་འགོ་བཙུགས་མཁན་དེ་སུ་རེད། མི་གསུམ་དེ་རེད་བ་ད། འགོ་བཙུགས་མཁན་དེ། པད་མ་འབྱུང་གནས། ཚོགས་གཙོ་པད་མ་འབྱུང་གནས། ཚོགས་གཞོན་ཨ་ཅག་རེ་ཞིག་ཕུན་ཚོགས། སྲིད་ཟུར་བློ་སེང་གེ་ཁོང་ཚོ་ཁ་རུབ་ནས་ད་བྱས་པ་རེད་བ། དོན་དག་ཡིན་ངས་སྔོན་མ་ཞུས་ཚར་ཡིན། པད་མ་འབྱུང་གནས་དང་ཨ་ཅག་རེ་ཞིག་ཕུན་ཚོགས་ཁོ་རང་གཉིས་ཡི་གེ་ཁྲིམས་ཁང་ལ་བསྡད་ཡག་རྩིས་བརྒྱབ་རེད་བ། ད་མི་ཚེ་ཁོ་རང་ཟ་ནས་བསྡད་ཡག་རྩིས་བརྒྱབ་རེད་བ། དེ་ལམ་ལྷོང་མ་འགྲོ་བ་རེད་བ། འགྲོ་གི་མ་རེད་བ། མི་མ་བིན་བཤད་ཁྲམ་པ་བཤད་ཀུན་སློང་ངན་པ་ཁྱེར་ཕྱིན་ན་ལམ་ལྷོང་འགྲོ་གི་མ་རེད་བ། རེད་བ། ད་ལྟ་ཁྱེད་རང་ཚོ་གི་མིང་ལ་བཏགས་བྱས་པས་ད་ལྟ་དེ་ག་རེ་དེ་གཏོར་མ་ཡེ་ཤེས་ཁ་ལས་པ་དེ་གི་བཤད་ཀྱི་འདུག་བ། དཔེ་དེ་གུ་གལ་ལ་གུ་གལ་ལ་ཅིག་རེད། དཔེ་དེ་ག་རེ་བཅའ་ཁྲིམས་གུ་གལ། བཅའ་ཁྲིམས་གུ་གལ་བཟོ་ལྟ་ཞིག་འདུག་བས་ད་ལྟོས་ད། དངོས་གནས་ང་ཚོ་བསམ་བཏང་དགོས་ཡ་རེད་ད། མངའ་རིས་ནང་ལ་མི་རྫོགས་ཡོད་མ་རེད་ད། མངའ་རིས་ནང་ལ་དངོས་གནས་བཀྲུས་ནས་མ་བཏང་པ་དངོས་གནས་བོད་གཞུང་གི་ཞབས་ཞུ་དཔེ་དེ་ཧུར་ཐག་ཞུས་ནས་དཔེ་དེ་རྒན་ཡོལ་ཐོན་ཟིན་པ་དེ་འདྲས་མང་པོ་ཡོད་རེད། མི་ལས་བྱེད་དངོས་གནས་སྤུས་དག་དེ་འདྲས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་དཔེ་ཅི་གསུང་བཀའ་སྒྲུབ་ཀྱི་འགྲོ་བསྡད་མཁན་དེ་འདྲ་ཡོད། དེ་འདྲའི་ལ་ཡ་ད་ཁྱོད་ཚོ་གི་ད་རྔན་པ་མ་སྤྲད་པ་མིང་ཁོ་རང་མ་དྲངས་པ། ད་ད་འདོད་དེ་མི་དེ་འདྲ་ཅིག་རྙོག་གླེང་ཅན་རྩོད་གཞི་ཅན་ཅིག་ལ་དེ་འདྲ་ཅིག་ལ་ཡ་འཇུས་ནས་ཞུ་བ་ཁ་18་ཡིན་ཟེར་ཁྲིད་ཁྱེར་ཡོང་ན་སུའི་སྣང་བ་འགྲོ་གི་རེད། ང་ཚོའི་ཁ་ལ་དམངས་གཙོ་ཡིན། རྒྱལ་བ་རིན་པོ་ཆེ་ཞུ་བ་ཁ་དཔེ་རྩད་གཅོད་དུ་ཁྱི་ཁ་ལ་ལྕེ་ལ་འཁྱེར་གི་ཡོད་ཟེར་ལབ་པ་ཡིན་ན་སུའི་སྣང་བ་འགྲོ་གི་རེད། སྐད་ཆ་དེ་མི་མང་ལྐུགས་པ་མ་རེད་བ། དེང་སང་མཐོང་བསྡད་ཡོད་རེད་བ། དེ་འདྲ་ཅིག་ལས་ཀ་བྱས་ཡོད་དུས་དངོས་གནས་ང་ཚོ་ད་སེམས་པ་སྐྱོ་ཡ་ཅིག་རེད་བ། མ་ལབ་ཀ་མེད་ཅིག་ཆགས་ཀྱི་འདུག་མ་གཏོགས་ཅིག་གི་དེ་འདྲའི་ཅིག་མི་མང་མགོ་སྐོར་བཏང་ཅིག་སྐད་ཆ་སྙན་པོ་རུ་བཤད་རྒྱུ་ཅིག་རྫིག་པོ་རུ་བཤད་ན་འདི་ལ་དག་གི་མ་རེད། དངོས་གནས་ལ་དག་གི་མ་རེད་ད། འདི་བསམ་བློ་ཡག་པོ་བཏང་ན་ཡག་གི་རེད་བསམ་གྱི་འདུག་ངས་རེད་བ། ང་ཚོ་དངོས་གནས་ཅིག་ད་ཅིག་ཁྱེད་རང་ཚོ་དེ་འདྲ་བྱེད་མང་དྲགས་པ་ཡིན་ན་འདི་ལ་དག་ཡ་རྩ་ནས་ཡོད་མ་རེད། རྩ་ནས་ལ་དག་གི་མ་རེད། དེ་འདྲ་དེ་དེ་ང་ཚོ་མི་མང་ཡིན་ན་ཁ་ཁ་བསྡད་གི་མ་རེད། མངའ་རིས་མི་མང་དེ་དཀྱུས་མ་དེ་གི་ཁ་ཕལ་ཆེར་བསྡད་ཐུབ་ཀྱི་མ་རེད། དེ་གི་དེ་ཁ་ཅིག་སྐྲག་གི་རེད། དེ་གི་དེ་རེད་བ། འདི་གཟབ་གཟབ་གནང་ན་ཡག་གི་རེད་བསམ་གྱི་འདུག་རེད་བ། འོ་ངས་ཁ་སང་ངས་ཞུས་ཚར། ད་རིང་པོ་རིང་པོ་ཞིག་དེ་རིང་ངས་ཞུ་ཡང་སྐྱར་ཡང་སྐྱར་ཞུ་མི་དགོས་པ་བྱས། ངས་འདི་ཡང་འདི་གནད་དོན་གཞན་པ་བྱུང་བ་ཡིན་ན་བཅར་གྱི་ཡིན་རེད་བ། དངོས་གནས་ད་ལྟ་ངས་ག་ཚོད་ཞུ་ཆུ་བིས་ཞུས་མེད། ད་ངས་ལྷད་དེ། ད་ལྟ་འདི་ག་རེ་ཟ་འདི་ཨ་ཅག་རེ་ཞིག་ཕུན་ཚོགས་ཟེར་མཁན་དེ་གྲྭ་ཆས་གོན་བསྡད་མཁན་འདི་ད་ཚོགས་གཞོན་གྱི་གྲྭ་ཆས་གོན་བསྡད་ཡོད་རེད་དེ། སྐྱེ་དམན་གྱི་རྙོག་དྲ་མང་པོ་འདུག་བ། དཔེ་མང་པོ་འདུག་བ། ད་དོན་ཡོང་གི་འདུག་བ། ད་ག་ཚ་ཁ་ནས། ད་དེ་གི་དེ་ག་རེ་རེད། ཨ་མི་རི་ཀ་ནང་ཧ་གོ་གི་ཡོད་བ། སྐྱེ་དམན་རྙོག་དྲ་ཡོད་ན་ག་རེ་བྱེད་ཀྱི་ཡོད་རེད་ཧ་གོ་གི་རེད་བ། ཁྱེད་རང་ཚོ་དེ། ད་འདོད་ཅིག་པའི་དེ་སྐབས་སྐབས་ཡ་གི་ཞི་མི་སྐྱག་པ་ནང་གི་སྐབས་ནས་ཞུ་སྐད་ཆ་སྙན་པོ་བཤད་འགྲོ་བསྡད་ཀྱི་འདུག་བ། མི་མང་མགོ་སྐོར་ཐེབས་ཀྱི་མ་རེད་ད། རེད་བ། ལས་ངན་པ་ཟེར་ལ་ལས་ངན་པ་ཟེར་ལ་ད། སོ་སོ་གི་ལས་ཀ་ལས་ཀྱི་ལས་ཅིག་བྱས་བསྡད་པ་དེ་ཁོ་པའི་གི་ཏག་ཏག་རྒྱུ་འབྲས་སྨིན་ཡོང་གི་རེད་ད། འདི་གཟབ་གཟབ་བྱས་ན་ཡག་གི་རེད་བསམ་གི་འདུག་ངས་རེད་བ། ཁྱེད་རང་ཚོ་ཅིག་སྐད་ཆ་སྙན་པོ་ག་རེ་བཤད་རུང་མ་བཤད་རུང་ང་ཚོ་ཅིག་སྙན་མི་མང་ཐུབ་ཚོད་བྱེད་ཐུབ་ཚོད་བྱེད་མཁན་ང་ཚོ་མ་རེད། ཐུབ་ཚོད་བྱེད་མཁན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་གི་དཔེ་ལྟ་ཅིག་དམངས་གཙོ་ཡིན་ཟེར་འགྲོ་ས་ཞིག་འདུག་བསམ་གྱི་ཞུ་བྱས་ཡོང་གི་འདུག་བ། འདི་ཡག་པོ་མ་རེད། བསམ་བློ་ཡག་པོ་བཏང་དགོས་རེད། ཁྱེད་རང་རྒྱབ་ལོགས་སུ་ཡོད་པ་འདི་ང་ཚོ་མི་མང་གི་ཧ་གོ་གི་རེད། ད་ལྟ་བར་དུ་ག་འདྲས་བསྡད་སོང་སྤྱི་ཚོགས་ནང་ལ་ཧ་གོ་གི་རེད་བ། དེ་གི་དེ། འོ་དེ་གཟབ་གཟབ་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་རེད་བ། དམིགས་བསལ་གྱི་ད་རེས་ངས་ཞུ་དགོས་ཡག་གི་རྒྱུ་མཚན་དེ་ཀུན་དགའ་འཕྲིན་ལས་གཅིག་བྱམས་པ་ཡོན་ཏན་གྱི་གཉིས་དེ་འདྲས་ཀྱི་འགོ་ཁྲིད་ནས་ད་དེ་ནང་ལ་ཡ། མངའ་རིས་ཀྱི་མི་གཅིག་མི་ངན་རེ་ཟུང་གཅིག་གི་སྤྱི་ཚོགས་ནང་ལ་རྙོག་མ་གཏིང་སློང་བྱས་ཡོང་གི་འདུག་བ། དེ་གི་ཡག་པོ་མ་རེད། དེ་སྤྱི་ཚོགས་དཀྲུག་ཡོང་གི་བ་རེད། ཁ་ལ་རྒྱལ་བ་རིན་པོ་ཆེ་གིས་བོད་མི་ཞེ་པོ་ཅིག་དཔེ་ཅིག་ཅིག་བཤད་ཁ་བྱས་མ་གཏོགས་ཅིག་གི་དཀྲུག་ཡ་དེ་ཚོ་དཀྲུག་ཡོང་གི་འདུག་བ། འོ་དེ་རེད། ད་ངས་བཤད་དགོས་རྒྱུ་མཚན་དེ་ཡིན་རེད་བ། རིང་པོ་ཆགས་འགྲོ་གི་འདུག་ཡང་ངས་ཡང་ཡང་བསྐྱར་བཅར་ནས་ཨ་ནི་ག་ལེ་ཞུ་གི་ཡིན། རེད་བ། ཨ་ནི་ཅིག་ཁ་སོ་རེད། ཁྱོད་ཚོའི་བྱེད་སྟངས་འདི་ད་ཁ་སང་ངས་ཞུས་ཚར་ཡིན། ཨ་ནི་ག་འབྲོང་བསད་པའི་མ་བྱས་རྔ་མ་དར་ལྕོག་བསླངས་ཡོང་གི་འདུག་ཟེར་ད་དཔེ་དེ་ཆགས་ཡོང་གི་འདུག་ད་འདི་གཟབ་གཟབ་མ་བྱས་ན། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།